བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་21དང་། ཕྱི་ལོ་2026ལོའི་ཟླ་བ་དང་པོའི་ཚེས་9རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་སློབ་གཉེར་བ་རྣམས་དང་། རྒྱ་གར་དབུས་གཞུང་གི་ཤེས་རིག་དྲུང་ཆེ་ཟུར་པ་དང་གཙུག་ལག་སློབ་གཉེར་ཁང་སྟངས་འཛིན་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་སོགས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ཕྱི་ཚེས་5རེས་གཟའ་ཟླ་བའི་ཉིན་མོར་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་གྲྭའི་ནང་དུ། རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ཚོགས་མི་རྣམས་དང་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམས་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་དང་། མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ལ་ཡོད་པའི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་རྒྱ་ནག་གཙོ་བོར་བྱས་པའི་འཛམ་གླིང་གང་ས་ནས་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། བོད་དུ་ཡོད་པའི་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་ཤེས་རྒྱུད་འདུལ་ཐབས་ཀྱི་ཕྱག་ལེན་སྤུས་དག་ཡོད་པ་དེ་རྒྱ་ནག་ནང་དུ་དར་སྤེལ་ཡོང་བར་འབད་འབུངས་དགོས་པའི་བཀའ་སློབ་ཕེབས་འདུག། ཆོས་ཟེར་ལབ་ནི་ད་ང་རང་ཚོ་བོད་ཀྱི་ཕྱི་འདུལ་བ་ནང་བྱང་སེམས་ཨ་ནི་གསང་བ་གསང་སྔགས་དེ་ཚོ་དེ་ཆ་ཚང་ཡོད་བསྡད་པ་ཅིག་གི་ཁོ་ངོ་ཐོག་རང་ཉམས་ལེན་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཡོང་ན། དེ་ད་བོད་ལ་ཡ་ད་དངོས་གནས་དྲང་གནས་ཁ་སོ་རེད་པས། ཕྱག་སྲོལ་ཡག་པོ་ཞེ་པོ་ཅིག་རེད། ད་རྒྱ་ནག་ལ་ཡ་དེ་ཅིག་ག་ལེ་ལ་ཡ་དར་ཐུབ་ན་ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ལོ་ལོ། ཨེ་ནི་གཉིས་ནས་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ང་རང་ཚོ་ནང་པའི་ཆོས་ཅིག་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ཚིག་ཙམ་མ་ཡིན་པ་ཅིག་དོན་དག་རང་གི་ཐོག་ནས་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཤེས་རྒྱུད་འདུལ་ཐབས་ག་འདྲས་བྱེད་ཀྱི་ཡོད་པ་དེ་ཚོའི་གྲས་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཕྱག་ལེན་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་འདི་རྒྱ་ནག་ནང་ལ་མ་འདུག་ཟེར་བསྟན་ཐུབ་པ་བྱུང་ན། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་འགྲོ་སྟངས་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་ཡོད་པ་དེས་འཛམ་གླིང་གི་སྤྱི་ནོར་དུ་ཆོས་ཀྱི་སྐད་ཆ་མིན་པར་ཤེས་ཡོན་གྱི་ངོ་བོ་ཐོག་ནས་སློབ་སྦྱོང་སྤྲོད་ཐུབ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཀྱང་ཕེབས་ཡོད་པ་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། ལྟ་གྲུབ་འདྲ་མི་འདྲ་མང་པོ་ཡོད་རེད། དེའི་ནང་ཚན་ནས་ནང་པའི་འགྲོ་སྟངས་འདི་དངོས་གནས་དམིགས་བསལ་གྱི་ཅིག་ཁྱད་ཆོས་ལྡན་པ་རེད་འདུག་བ། ད་དེ་ང་ཚོ་བོད་པས་ད་བར་དུ་བདག་པོ་ཡག་པོ་བརྒྱབ་ཡོད་རེད། ད་དེ་འཛམ་བུ་གླིང་འདི་སྒང་ལ་གཅེས་ནོར་ད་བར་དུ་ང་ཚོ་བོད་པས་བདག་པོ་བརྒྱབ་ཤོར་བ་ཅིག་དེ་འཛམ་བུ་གླིང་འདི་སྒང་ལ་སྤེལ་ཐུབ་པ་བྱུང་ན་དཔེ་ཡག་པོ་རེད། ཆོས་སྐད་ཆ་མེད་པ་བྱས་ཁོ་རང་ཤེས་ཡོན་དང་དེ་འདྲའི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་སྤྲོད་ཡ་དེ་དཔེ་གལ་ཆེན་པོ་འདུག། ཐེངས་འདིའི་མཇལ་ཁའི་སྐབས་སུ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་དབར་གྱི་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ལོ་བཞི་པའི་སློབ་གཉེར་བའི་ཁོངས་སུ་ཀེམ་བོ་ཌི་ཡ་ནས་དགེ་སློང་གསུམ་དང་ལའོ་སི་ནས་དགེ་སློང་ལྔ། མེན་མར་ནས་དགེ་སློང་དྲུག། ཤྲི་ལང་ཀ་ནས་དགེ་སློང་13། ཐའི་ལེན་ནས་དགེ་སློང་18། དེ་ནང་བཞིན་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་གི་མཁན་པོ་རྣམ་པ་དང་། རྒྱུད་གྲྭ་སྟོད་སྨད་གཉིས་ཀྱི་མཁན་རིན་པོ་ཆེ། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ། ར་སྟོད་མཁན་རིན་པོ་ཆེ། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་སོགས་ཕེབས་གནང་འདུག། གཞན་ཡང་ཉིན་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ནང་པའི་སློབ་གཉེར་ཁང་འདི་ཉིད་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་མཐོ་རིམ་སློབ་གཉེར་ཁང་ཞིག་ཏུ་དེབ་སྐྱེལ་ཞུ་རྒྱུའི་ལས་གཞིའི་ལམ་སྟོན་ཆེད་དུ་ཕེབས་པའི་རྒྱ་གར་དབུས་གཞུང་གི་ཤེས་རིག་དྲུང་ཆེ་ཟུར་པ་སྐུ་ཞབས་ཨ་ཤོག་ཐ་ཀུར་ལགས་དང་། རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་སྟངས་འཛིན་ལྷན་ཚོགས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་ཝི་ནོ་སིང་ཡ་དབ་ལགས་ཀྱིས་གཙོས་པའི་འབྲེལ་ཡོད་མཁན་རིན་པོ་ཆེ་རྣམས་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། སྐབས་དེ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ནང་པའི་སློབ་གཉེར་ཁང་འདི་ཉིད་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་མཐོ་རིམ་སློབ་གཉེར་ཁང་ཞིག་ཏུ་དེབ་སྐྱེལ་ཞུ་རྒྱུའི་ལས་གཞིར་ཐུགས་དགྱེས་ཚོར་དང་སྦྲགས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ལ་ཟུང་དུ་འབྲེལ་བའི་ཐོག་ནས་སློབ་ཁྲིད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག། དཔེ་ཡག་པོ་རེད། Very good. Thank you. Among different knowledge, I think ancient Buddhist knowledge since Nagarjuna, Arya Asanga, these great scholars. So we kept, Tibetan kept, you see, they are very deep and wide sort of concept of reality. So, in the modern time, I think those ancient knowledge is useful. Useful. Okay. ཕྱོགས་མཚུངས་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་རྣམས་ལ་མང་མཇལ་མཛད་པའི་ཁྲོད། གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཡང་ཕེབས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལའི་དད་ལྡན་པ་མི་གྲངས་330་ཙམ་ལ་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་འདུག། ང་ཚེ་རིང་པོ་བསྡད་ཀྱི་རེད་ད། ཚེ་རིང་པོ་བསྡད་ཡོད། ད་ག་ནང་བཞིན་ཁ་སང་རེས་གཟའ་ཕུར་བུའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧུན་སུར་རབ་རྒྱས་གླིང་དུ་ཡོད་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དགེ་འདུན་པ་དང་ས་གནས་བོད་མི་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་300་ལྷག་ལ་མང་མཇལ་བཀའ་དྲིན་བསྩལ་བའི་ཁྲོད། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་ལགས་ནས་མགོན་པོ་མཆོག་ལ་མཇལ་ཁ་ཞུས་འདུག་པ་དང་། འདི་གའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ས་གནས་གསར་འགོད་པས་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་ལགས་ལ་མཇལ་ཁའི་སྐོར་ལ་བཀའ་འདྲི་ཞུས་པར། སྐུ་ཞབས་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་སྐུ་ཡི་འཕྲོད་བཞེས་བཟང་པོ་ཡོད་པ་བཀའ་སྩལ་བའི་སྐོར་ལ་གསུངས་འདུག། आज मैं अपने फैमिली के साथ में his holiness का आशीर्वाद लिया आज, और उनका भी फिर मैंने साथ साथ में his holiness को मैंने अपने बारे में, इनके स्वास्थ्य के बारे में उनसे मैं पूछा। उन्होंने मुझे हाथ उठा के बोले, मैं बहुत स्ट्रांग हूँ। मुझे बहुत प्रसन्नता, बहुत खुश हुआ इस बात को देख के। གཞན་ཡང་བཅར་འདྲིར་དང་ལེན་གནང་བའི་སྐབས་སུ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་ལགས་ཀྱིས་བོད་ཀྱི་བདེན་མཐའ་གསལ་རྒྱུ་ནི་རྒྱ་གར་གྱི་བདེ་འཇགས་དང་འབྲེལ་བ་ཡོད་སྐོར་གསུངས་ཤིང་། རྒྱ་གར་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་སྤྱི་བྱིངས་ནས་ད་བར་འཕགས་བོད་གཉིས་བར་ས་མཚམས་ཡོད་པ་ལས་རྒྱ་དཀར་ནག་བར་ལ་ས་མཚམས་མེད་སྐོར་ངོས་འཛིན་གནང་གི་ཡོད་ཅེས་དང་། བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་མི་རྣམས་ནས་མུ་མཐུད་སེམས་ཤུགས་མ་ཆག་པར་གནས་དགོས་པ་གསུངས་འདུག། हम लोग तो एक्टिविस्ट है, तिब्बत के लिए हम लोग काम कर रहा है और तिब्बत का जो आपका गवर्नमेंट या his holiness का जो पॉलिसी है, उसका नहीं करके हम लोग तो पूरे तिब्बत आज़ादी के लिए लड़ रहा है, क्योंकि हम तो ये पुरानी इतिहास जो तिब्बत का है, वो फिर दोबारा उसको स्थापित करना चाहते हैं। जो तिब्बत एक आज़ादी देश था और पूरे आज़ादी के साथ, और इसलिए हम लोग चाहते हैं कि पूरे इनसाइड और आउटसाइड तिब्बत, तिब्बतन्स जो है, तिब्बत के अंदर में है या बाहर में है, आप लोग पूरे हिम्मत रखिए, तिब्बत का आज़ादी होगा, ये हम लोगों का पूरा संकल्प है। क्योंकि तिब्बत आज़ाद होने से ही हमारे भारत के लिए भी बहुत बड़ा इशू है, क्योंकि हमारे लिए देश का सुरक्षा का उसका मामले के साथ में जुड़ा हुआ है, क्योंकि Tibet was a buffer zone। आज हम लोगों को चीन के साथ में, और हम लोग अभी तक भी तिब्बत सपोर्ट ग्रुप के जितने लोग हैं, वो Indo China border नहीं मानते, हम लोग Indo Tibet border मानते हैं। མ་ཟད་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་ལགས་ཀྱིས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་ནས་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་འབུལ་བཞེས་ཡོང་བར་འབད་འབུངས་མུ་མཐུད་གནང་བཞིན་ཡོད་པ་གསུངས་འདུག། और हम लोगों का एक बहुत बड़ा प्रोग्राम है कि his holiness को पहले भी हम लोगों ने पूरा government of India को अप्रोच भी कर चुका, government of India को प्रेस भी किया है। उसमें his holiness को भारत रत्न जो है, हिंदुस्तान का जो सिविल अवार्ड, सबसे बड़ा अवार्ड है, उसको उनको हम लोगों को उनके किसी तरह से उनको डेकोरेशन करना है, उनको भारत सरकार की ओर से देना है। इसके लिए हम लोग पूरे लगा हुआ है। གཞི་རྩའི་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་དང་ཧི་མ་ལ་ཡ་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་པ་མི་གྲངས་1000་ལྷག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་12པའི་མཇུག་བསྡོམས་མཛད་སྒོར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་འདས་ལོའི་སྤྱི་ཟླ་12པའི་ཚེས་31ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་ཚོགས་ཁང་དུ་འཚོགས་པའི་ཟླ་དྲུག་ཟབ་ཁྲིད་ཐེངས་12པའི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་དགེ་བཤེས་ངག་དབང་སངས་རྒྱས་མཆོག་དང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཧུན་སུར་ས་གནས་འགོ་འཛིན་ནོར་བུ་ཚེ་རིང་ལགས་སོགས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་གིས་ཚེ་འདི་ཕྱི་གཉིས་ལ་ཕན་པའི་ལམ་སྟོན་གསུང་བཤད་དང་། སློབ་སྤྱི་དགེ་བཤེས་སྔགས་རམས་པ་བསོད་ནམས་དངོས་གྲུབ་ལགས་ཀྱིས་ལས་འཆར་དང་འབྲེལ་བའི་གསུང་བཤད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱིས་ཤེས་ཡོན་དང་ལྷག་བསམ་གྱི་གལ་གནད་སྐོར། ད་ག་ནང་བཞིན་ཆོས་རིག་དྲུང་ཆེ་དང་ཧུན་སུར་ས་གནས་འགོ་འཛིན་རྣམ་གཉིས་ནས་ཟླ་དྲུག་ཟབ་ཁྲིད་དང་འབྲེལ་བའི་གསུང་བཤད་སོགས་གནང་འདུག། གཞིས་རྩེ་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་བྱས་པའི་ཟླ་དྲུག་ཟབ་ཁྲིད་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱི་ཐོག་ནས་ཐོག་མར་ཕྱི་ལོ་2014ལོ་ནས་བཟུང་ལོ་ལྟར་གོ་སྒྲིག་ཞུ་མུས་ཡོད་པ་རེད། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཀྱི་གནས་ཚུལ་འདི་དང་འབྲེལ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་མོར་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭའི་གོ་སྒྲིག་འོག་ཟླ་བ་གཅིག་རིང་གི་བོད་ཀྱི་ཆོས་རིག་ཟབ་སྦྱོང་ཐེངས་དགུ་པ་དེ་ཀྱང་དབུ་འཛུགས་གནང་འདུག། དེ་ཡང་བོད་ཁྱིམ་སློབ་གྲྭའི་དགུན་ཁའི་གུང་གསེང་དང་བསྟུན་གོ་སྒྲིག་གནང་བའི་ཟླ་བ་གཅིག་རིང་གི་བོད་ཀྱི་ཆོས་རིག་ཟབ་སྦྱོང་ཐོག་ལ་བོད་ཕྲུག་ཁྱིམ་སྡེའི་སློབ་མ་རྣམས་ལ་ནང་ཆོས་དང་རིགས་ལམ། སྐད་ཡིག་བཅས་སློབ་ཁྲིད་གནང་གི་ཡོད་པ་རེད་འདུག། བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དུ་ཉེ་ལམ་སྤྱི་ཟླ་12པའི་ཚེས་24ནས་26བར་ཉིན་གྲངས་གསུམ་གྱི་རིང་རིན་མེད་ཐོག་ནས་མིག་གཤག་བཅོས་ཀྱི་སྨན་སྒར་ཐེངས་23པ་དེ་གོ་སྒྲིག་གནང་འདུག་པ་དང་། མིག་གཤག་བཅོས་ཀྱི་སྨན་སྒར་དེ་བཞིན་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ་བདེ་ལེགས་སྨན་ཁང་ནས་ཉི་འོང་དུ་རྟེན་གཞི་བྱས་པའི་མིག་གི་ཆེད་ལས་མཐུན་ཚོགས་དང་ཟུང་འབྲེལ་གྱི་ཐོག་ནས་སྤེལ་བ་ཞིག་རེད་འདུག། བདེ་ལེགས་སྨན་ཁང་ནས་རིན་མེད་ཐོག་སྤེལ་བའི་སྨན་སྒར་འདིའི་བརྒྱུད་འདས་པའི་ཉིན་གྲངས་གསུམ་གྱི་རིང་ས་གནས་བོད་མི་དང་ཡུལ་མི། ཕྱི་རྒྱལ་བ་བཅས་ནས་ཁྱོན་མི་གྲངས་298ལ་མིག་གི་བརྟག་དཔྱད་གནང་འདུག་པ་དང་། དེའི་ཁོངས་ནས་མི་གྲངས་50ལ་མིག་གི་ལིང་ཏོག་གཤག་བཅོས་གནང་ཡོད་པ་རེད་འདུག། གཞན་ཡང་བདུན་ཕྲག་འདིའི་ནང་དུ་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་གནས་ཚུལ་འབྱོར་གསལ་ལ། ཉེ་ལམ་སྤྱི་ཟླ་དང་པོའི་ཚེས་2དང་3ཉིན་ཀུ་ལུ་ཁྱབ་ཁོངས་བོད་མིའི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་དགུན་དུས་གནམ་གཤིས་གྲང་ངར་ཆེ་བའི་དུས་སྐབས་འདིར་བུན་དར་དང་ཀུ་ལུ་མ་ན་ལི་གྲོང་སྡེའི་ཁུལ་དུ་གནས་སྡོད་ས་གནས་ཀྱི་ཡུལ་མི་ཉམ་ཐག་སྐྱོ་ཞན་རྣམས་ལ་གྱོན་གོས་སྦྱིན་གཏོང་གི་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་གནང་འདུག། ཡང་སིམ་ལར་མཚོན་ན། སིམ་ལ་སྤྱི་ཁྱབ་ལས་ཁུངས་ནས་ས་གནས་ཀྱི་ཉེ་འཁྲིས་སུ་ཡོད་པའི་རྒྱ་གར་གཞུང་གི་ལྡི་ལི་གཞི་རིམ་འོག་མའི་སློབ་གྲྭར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་དྲན་དང་། མགོན་པོ་གང་ཉིད་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཡི་མཛད་སྒོ་ཞིག་གོ་སྒྲིག་གནང་འདུག་ཅིང་། སྐབས་དེར་སིམ་སྤྱི་ལྷ་པ་ཚེ་རིང་ལགས་ཀྱིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་དང་འབྲེལ། སློབ་གྲྭའི་ཡིག་རྒྱུགས་ཁྲོད་ཨང་རིམ་རྩེར་སོན་རྣམས་ལ་བྱ་དགའ་དང་། སློབ་མ་བྱིངས་ལ་བྲིས་དེབ་དང་སྨྱུ་གུ། ཞ་སྨྱུག། མངར་ཟས་བཅས་བགོ་འགྲེམས་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་རེད། ཕྱོགས་མཚུངས་སྒང་ཏོག་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་གྱི་ཆ་ཤས་སུ། ཕྱི་ཚེས་4ནས་7བར་ཉིན་གྲངས་བཞིའི་རིང་སྒང་ཏོག་སྐད་ཡིག་གཅེས་འཛིན་ཚོགས་ཆུང་གི་རྐང་འགན་འཁུར་འོག་སེར་བྱེས་འགྲོ་ཕན་གླིང་དགོན་པར་ས་གནས་ཀྱི་སློབ་ཕྲུག་གཙོ་བོར་བྱས་པའི་མི་མང་རྣམས་ལ་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་གདུལ་བྱ་བོད་མི་བར་གྱི་ཐུན་མོང་མ་ཡིན་པའི་འབྲེལ་ལམ་དང་དད་དམ་སྐོར་དང་། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བོད་མི་རིགས་ལ་བསྐྱངས་པའི་བཀའ་དྲིན་སྐོར་གྱི་བརྗོད་གཞི་གཙོ་བོ་གཉིས་ཐོག་ནས་གོ་རྟོགས་ཀྱི་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།